རྒྱས་སྐུ་ཁམས་བཟང་། ད་དེ་རིང་གི་ཨ་ནི་ལེ་ཚན་དེའི་བརྒྱུད་ནས་ང་རང་ཚོ་རྩོམ་འབྲི་སྟངས། ཨ་ནི་དེ་ཡང་སྲོག་ཆགས་ཀྱི་སྐོར་ལ་རྩོམ་འབྲི་སྟངས་སྐོར་ལ་ཡང་ངེད་ཀྱིས་ངོ་སྤྲོད་རོབ་ཙམ་ཞུ་གི་ཡིན། ད་ང་རང་ཚོ་རྩོམ་ག་རེ་བྲིས་པ་ཡིན་ནའི་ཐོག་མར་རྩོམ་བྱང་བྲིས་ཡ་དེ་དཔེ་གལ་ཆེན་པོ་རེད། རྩོམ་བྱང་ལབ་ན་རྩོམ་གྱི་བརྗོད་གཞིའམ་རྩོམ་གྱི་འགོ་བརྗོད་ཟེར་གྱི་ཡོད་རེད། ད་ང་ཚོས་སྲོག་ཆགས་ཤིག་སྐོར་ལ་རྩོམ་བྲིས་པ་ཡིན་ན་ཐོག་མར་དེ་ལ་སྲོག་ཆགས་དེ་དུས་ལ་ངོ་སྤྲོད་རོབ་ཙམ་ཞིག་གནང་རེད་བ། ཨ་ནི་དེ་བདག་ཡོད་སེམས་ཅན་རེད་པས། བདག་མེད་སེམས་ཅན་རེད་པས། རྒྱུན་དུ་ག་འདྲ་ཞིག་གནས་ཀྱི་ཡོད་མེད། ཨ་ནི་དེའི་རྗེས་ལ་ཡང་སྲོག་ཆགས་དེ་གི་ལུས་ཀྱི་ཁྱད་ཆོས་ག་འདྲ་ཞིག་འདུག་པས། དེའི་ཐོག་ལ་ཡང་ཁྱེད་རང་གིས་འགྲེལ་བརྗོད་རོབ་ཙམ་ཞིག་གནང་། དེའི་རྗེས་ལ་ཡང་ཨ་ནི་སྲོག་ཆགས་དེ་གི་རྣམ་འགྱུར་སྟོན་སྟངས་ཀྱི་ཁྱད་ཆོས་ག་འདྲ་ཞིག་འདུག་པས། དགའ་བའི་རྣམ་འགྱུར། སྐྱོ་བའི་རྣམ་འགྱུར། ཡ་མཚན་པའི་རྣམ་འགྱུར་ག་འདྲ་ཞིག་སྟོན་གྱི་འདུག་པས། དེའི་ཐོག་ལ་ཁྱེད་རང་གིས་འགྲེལ་བརྗོད་རོབ་ཙམ་ཞིག་གནང་། ཨ་ནི་མཐའ་མ་དེ་ཁྱེད་རང་རྩོམ་པ་པོ་ཞིག་ཡིན་པའི་ཆ་ནས་ཁྱེད་རང་གིས་སྲོག་ཆགས་དེ་ལ་ཡང་མཐོང་སྣང་ག་འདྲ་ཞིག་མཐོང་གི་འདུག་རེད་བ། དེའི་ཐོག་ལ་ཨ་ནི་ཁྱེད་རང་གིས་རྒྱན་ཚིག་དང་སྐད་ཚིག་གང་མང་མང་བེད་སྤྱད་དེ་དུ་རྩོམ་དེ་བྲིས་གནང་བ་ཡིན་ན། ཨ་ནི་ཁྱེད་རང་གི་རྩོམ་དེ་གསོན་ཉམས་ལྡན་པའི་རྩོམ་ཞིག་ཆགས་ཀྱི་རེད། སོང་ཙང་དེའི་བརྒྱུད་ནས་ཨ་ནི་རྣམ་པ་ཚོ་དེ་རིང་རྩོམ་འབྲི་སྟངས་རོབ་ཙམ་ཤེས་པའི་གི་ཐུགས་སེ་སྨོན་ལམ་ཞུ་གི་ཡོད། ཨ་ནི་ཐུགས་རྗེ་ཆེ་གནང་།